འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་བྱམས་པ་བློ་བཟང་ཡིན། ད་དེ་རིང་ང་ཚོ་རྒྱལ་བའི་གོ་སྟོན་གྱི་བྱམས་བརྩེའི་ལོའི་ཉིན་12པ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཉིན་རེའི་བསླབ་བྱའི་གསུང་འཕྲིན་ཚན་པ་12དེ་ལ་ཡང་ཕེབས་བཞུགས་ཡོད་རེད། ད་དེ་རིང་བཀའ་སློབ་འདིའི་ནང་ལོགས་ལ་ཡང་ག་རེ་གསུངས་ཤག་ཞུས་པ་ཡིན་ན། Pleasure and suffering are based on sensory perception and inner satisfaction. For us, inner satisfaction is the more important of these. It is essential to human beings. With a few exceptions, animals are not able to experience these. བཀའ་སློབ་འདི་འདྲ་ཞིག་ཕེབས་འདུག་ད་འདི་བོད་བསྒྱུར་ཞུས་པ་ཡིན་ན། Pleasure and suffering are based on sensory perception and inner satisfaction. ཞུ་དུས་ཙམ་པ་ལ་ཡ། ད་pleasure ཞུ་དུས་ཙམ་པ་ལ་ང་རང་ཚོ་ད་སྤྲོ་སྣང་ཡང་མིན་ན་སྐྱིད་པོ། སྐྱིད་སྣང་དང་སྤྲོ་སྣང་ཞིག་ཡོད་རེད་བ། འོ་འདི་དང་ཨ་ནི་suffering ཞུ་དུས་ཙམ་པ་ལ་ཡང་སྡུག་བསྔལ་ཡང་མིན་ན་མ་སྐྱིད་པའི་གི་ཅིག་རྣམ་པ། འོ་འདི་ཚོ་ཨ་ནི་གཙོ་བོ་འདི་ག་བ་ལ་ཡ་གཞི་བཞག་གི་ཡོད་རེད་ལབ་དུས་ཙམ་པ་ལ། ཨ་ནི་sensory perception ལབ་དུས་ཙམ་པ་ལ་ད་དབང་པོའི་གི་ཡང་མིན་ན་དབང་ཤེས་ལྔ་ཡི་གི་perception ཞུ་དུས་ཙམ་པ་ལ་ད་མཐོང་རྒྱའམ་ཡང་མིན་ན་ལྟ་ཕྱོགས་རེད་བ། ལྟ་ཕྱོགས་དང་ཨ་ནི་inner satisfaction ཨ་ནི་ནང་སེམས་ཀྱི་ཨ་ནི་ཡིད་ཀྱི་ད་ཚོར་བ་སིམ་ག་ལ་བ་ད་ཚིམ་པའི་གི་རྣམ་པ་ཅན། འོ་དེ་འདྲ་ཅིག་གི་ད་ནང་སེམས་ཀྱི་ཚོར་བ་གི་ཚིམ་པའི་རྣམ་པ་དང་ཨ་ནི་དབང་པོ་ལྔ་ཡི་ཨ་ནི་ལྟ་ཕྱོགས་ཀྱི་ཐོག་ནས་ད་ང་ཚོ་སྐྱིད་པོ་དང་སྡུག་བསྔལ་ཡང་མིན་ན་བདེ་བ་དང་སྡུག་བསྔལ་ད་སྤྲོ་སྣང་དང་ཨ་ནི་སྤྲོ་སྣང་མེད་པ་འོ་དེ་འདྲ་གི་ད་ཅིག་འདི་ལ་ཡ་གཞི་བཞག་གི་ཡོད་རེད་ཟེར་བ། For us ཨ་ནི་ང་རང་ཚོ་ལ་མཚོན་པ་ཡིན་ན་ད་འགྲོ་བ་མི་ལ་ཞུ་གི་ཡོད་རེད། ང་རང་ཚོ་ལ་མཚོན་པ་ཡིན་ན། Inner satisfaction is the more important of these. ད་འདི་གཉིས་ཀྱི་ནང་ལོགས་ནས་ད་ང་ཚོ་གི་ད་ལྟ་དབང་ཤེས་ལྔ་ཡི་གི་སྤྱོད་ཡུལ་འམ་ཡང་མིན་ན་དབང་ཤེས་ལྔ་གི་ལྟ་ཕྱོགས་འདི་དང་ཨ་ནི་ནང་སེམས་ཀྱི་ནང་ཡིད་ཀྱི་ཨ་ནི་ཚིམ་པ་གཉིས་བྱས་པ་ཡིན་ན་ཨ་ནི་ནང་ཡིད་ཀྱི་ཚིམ་པ་འདི་ཨ་ནི་གལ་ཆེ་བ་རེད་ཟེར་བ། ཡིད་ཚིམ་པར་བྱས་ཏེ་འདི་གི་ཚོར་བ་འདི་གལ་ཆེ་བ་རེད། It is especially to human beings. བྱས་ཙང་འདི་ད་ང་ཚོ་ནང་སེམས་ཀྱི་ཐོག་ནས་ཕར་ཚིམ་པར་བྱེད་ཡས་ཀྱི་ཨ་ནི་ནུས་པ་འདི་ད་ང་ཚོ་འགྲོ་བ་མི་ལ་ཡ་ད་དམིགས་བསལ་བ་ཅིག་ཆགས་བསྡད་ཡོད་རེད། With a few exceptions. ད་དམིགས་བསལ་བ་ག་རེ་མ་གཏོགས་ཟེར་བ། ད་དམིགས་བསལ་བ་ག་རེ་ཕར་ཕུད་པས་ཨ་ནི་animals are not able to experience this. ད་སེམས་ཅན་ཡང་མིན་ན་དུད་འགྲོ་སྲོག་ཆགས་དམིགས་བསལ་བ་ཁ་ཤས་ཅིག་ཕར་ཨ་ནི་མ་གཏོགས་ཨ་ནི་གཞན་ད་ང་ཚོ་དུད་འགྲོའི་རིགས་ལ་ཡ་ཨ་ནི་འདི་ད་ལྟ་ཡིད་སིམ་པའི་གི་ཚོར་བ་ནང་ལོགས་ནས་ཡ་ཚིམ་པར་བྱེད་པའི་གི་ཚོར་བ་འདི་ཨ་ནི་མྱོང་ཡ་གི་འདི་གི་ད་ག་ལ་བ་ད་experience ལབ་དུས་ཙམ་པ་ཉམས་མྱོང་འདི་ཡོད་མ་རེད་ཟེར་ནས་བཀའ་སློབ་དེ་འདྲ་ཞིག་ཕེབས་འདུག་ད་འདི་གི་བཀའ་སློབ་འདི་སྒང་ལ་ཡ་ང་རང་གིས་ད་ཅིག་གོ་བ་ལེན་ཚུལ་དོན་དུ་ཞུས་པ་ཡིན་ན། ད་རྩ་བའི་ང་ཚོ་ད་རང་གཞན་རོགས་གསུམ་སུ་དང་སུ་ཡིན་པ་ཡིན་ན་ཡང་ད་ཅིག་ཉམས་ལེན་དང་ཆོས་ཀྱི་ད་ཅིག་ཉམས་ལེན་ཤུགས་ཆེན་པོ་མེད་དེ་གིན་ད་གང་ཟག་ལས་དང་པོ་བ་ང་ལྟ་བུ་ཞིག་ཡིན་པ་ཡིན་ན། ད་གཙོ་བོ་ང་ཚོ་ཨ་ནི་ནང་སེམས་ཀྱི་ཚིམ་པ་དང་ཨ་ནི་ཕྱིའི་དབང་པོ་གི་མཐོང་རྒྱ་འདྲ་བོ་བྱས་པ་ཡིན་ན་ཕྱིའི་དབང་པོ་གི་ཨ་ནི་དེ་ལ་ཡ་དབང་པོ་ལྔ་གི་ཡུལ་དུ་གྱུར་པའི་གི་ད་ཚོར་བ་བདེ་བ་དང་སྡུག་བསྔལ་དེ་ཚོ་ལ་ཡ་ད་ཅིག་ཤུགས་ཆེ་བ་འདྲ་བོ་ཅིག་མ་གཏོགས་ཨ་ནི་ནང་སེམས་ཀྱི་ཚོར་བ་བདེ་བ་དང་དེ་ཚོ་སྒང་ལ་ཡ་ད་ང་ཚོ་གི་ཤུགས་ཆེན་པོ་ཅིག་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད་བ། ད་བྱས་ཙང་དངོས་གནས་བྱས་པ་ཡིན་ན་ད་ནང་སེམས་ཀྱི་ཚོར་བ་འདི་ཨ་ནི་ཕྱིའི་གི་ད་ཚོར་བ་ད་ཡང་མེད་ན་ང་ཚོ་ལུས་ཚོར་གྱི་རེག་བྱ་ཞུས་ན་འགྲིག་ར། ལུས་ལ་བརྟེན་པའི་གི་ཚོར་བ་དེ་ཚོ་བྱས་པ་ཡིན་ན་ཨ་ནི་ནང་སེམས་ཀྱི་ཚོར་བ་དེ་གལ་ཆེ་བ་རེད། དེ་བྱེད་དུས་ཙམ་པ་ལ་ད་ནམ་རྒྱུན་ནས་རྩ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གིས་དུས་དང་རྣམ་པ་ཀུན་ཏུ་གསུང་གི་ཡོད་རེད། ད་ནང་སེམས་ཀྱི་ཞི་བདེ་དང་ཨ་ནི་ནང་སེམས་ཀྱི་བདེ་བ་དང་ཕྱིའི་ལུས་ངག་དབང་པོ་ལ་བརྟེན་པའི་བདེ་བ་བྱས་པ་ཡིན་ན་ནང་སེམས་ཀྱི་བདེ་བ་དེ་གལ་ཆེ་བ་རེད་ཟེར་ནས་གསུང་གི་ཡོད་རེད། བྱས་ཙང་ད་འདི་ང་ཚོ་གིས་ཉམས་ལེན་བྱས་པའི་ཐོག་ནས་ག་རེ་བྱས་ཟེར་ན་ད་དེ་འདྲའི་གི་ནང་བསམ་པའི་གི་འཁྱེར་སོའམ་འདི་གི་ཁྱད་ཆོས་ཀྱི་ནུས་པ་འདི་ད་ང་ཚོ་འགྲོ་བ་མི་ལ་དམིགས་བསལ་ཆགས་བསྡད་ཡོད་རེད་གསུང་གི་ཡོད་པ་ཡིན་ཙང་། བྱས་ཙང་ད་ང་ཚོ་མི་གི་རྣམ་དཔྱོད་ཀྱི་ཐོག་ནས་ཨ་ནི་དེ་འདྲའི་གི་ད་ལུས་ཚོར་ལ་བརྟེན་པའི་གི་ཚོར་བ་འདི་ཚོ་ད་བདེ་བ་བྱུང་ན་རེད། སྡུག་བསྔལ་བྱུང་ན་རེད། འདི་ཚོ་ཅིག་གནས་སྐབས་ཙམ་ཡིན་པ་དང་ཡང་མིན་ན་ཁོ་ཅིག་རགས་པ་ཙམ་ཡིན་པ་བྱས། ཨ་ནི་ནང་སེམས་ལ་བརྟེན་པའི་གི་བདེ་སྐྱིད་འམ་སྡུག་བསྔལ་འདི་ད་ཅིག་ཤུགས་ཆེ་བ་ཡིན་པ་དེ་འདྲའི་གི་བསམ་བློ་བཏང་ཐུབ་པའི་ཐོག་ནས་ཨ་ནི་ང་ཚོ་གི་ད་ཅིག་ཉིན་ཞག་ཕྲུགས་གཅིག་གི་བྱ་བ་འདི་ད་དེ་འདྲ་ཅིག་སྒང་ལ་འགྲོ་དགོས་ཀྱི་ཡོད་རེད་ཟེར་ནས་བཀའ་སློབ་དེ་འདྲ་ཅིག་སྒང་ལ་ཡང་གོ་བ་ལེན་གྱི་ཡོད། འདི་བྱེད་དུས་ཙམ་པ་ལ་ད་གལ་སྲིད་ང་རང་ཚོ་གི་ཅིག་ག་ལབ་པ་རེད། ད་ ནང་སེམས་ཀྱི་བདེ་བ་དང་ཕྱིའི་ལུས་ཚོར་གྱི་བདེ་བ་གཉིས་བྱས་པ་ཡིན་ན། ཕྱིའི་ལུས་ཚོར་གྱི་བདེ་སྡུག་སྒང་ལ་ཡ་གཙོ་ཆེ་བ་བརྩིས་པ་ཡིན་ན། ད་དུད་འགྲོ་སེམས་ཅན་དང་ཁྱད་པར་མེད་པ་འདྲ་བོ་ཅིག་རེད་བ། ང་ཚོ་ད་ལྟ་བཀའ་སློབ་ནང་ལོགས་ལ་ཡ་ད་དུད་འགྲོ་སེམས་ཅན་དམིགས་བསལ་བ་ག་རེ་མ་གཏོགས། ཨ་ནི་སེམས་ཅན་ལ་ཡ་དེ་འདྲའི་གི་ད་ནང་བསམ་བློ་གི་ཐོག་ནས་ཅིག་ཚོར་བ་བདེ་བ་མྱོང་ཡ་དང་དེ་ཚོ་གི་ནུས་པ་དེ་ཡོད་མ་རེད་ཟེར་ནས་གསུངས་ཡིན་དུས་ཙམ་པ་ལ། ཨ་ནི་ང་རང་ཚོ་མི་ཞིག་ཡིན་པའི་ཆ་ནས་ཀྱང་ཨ་ནི་ནང་སེམས་ཀྱི་ཚོར་བ་བདེ་བ་ལས་ཀྱང་ཕྱིའི་ཨ་ནི་ལུས་ཚོར་གྱི་བདེ་བ་དང་བདེ་སྡུག་དེ་ཚོ་ལ་ཡ་མང་ང་ཤུགས་ཆེ་བ་མགོ་འཁོར་བ་ཡིན་ན། ད་སེམས་ཅན་དུད་འགྲོ་དང་གཅིག་པ་ཆགས་ཀྱི་ཡོད་པའི་དེ་འདྲའི་གི་བཀའ་སློབ་རེད་ཤག་དྲན་གྱི་འདུག་དེ་བྱེད་དུས་ཙམ་པ་ད་ད་རིང་གི་ང་ཚོ་གོང་ས་མཆོག་གི་བཀའ་སློབ་ཚན་པ་12པ་འདི་ཨ་ནི་སློབ་སྦྱོང་འདི་འདྲ་ཅིག་སྒང་ལ་ཡ་ཨ་ནི་བྱས་ཡིན་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། འདི་ནི་ང་ཚོ་སླར་ཡང་བརྙན་ཐུང་རྗེས་མ་ལ་རེ་བའི་སྨོན་ལམ་ཡོད། མཇལ་བའི་སྨོན་ལམ་ཡོད། ཐུགས་རྗེ་གནང་།